ཨོ་ཐོག་མ་དེ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་ལྟ་ངེད་ཀྱིས་བརྙན་ཐུང་བཟོ་དགོས་རྒྱུ་མཚན་ག་རེ་ཡིན་ལབ་ན། ད་ད་ལྟ་གནས་སྟངས་ཛ་དྲག་པོ་འདྲ་ཆགས་བསྡད་ཤག་ནེ་ཤ་ནལ་ཨི་ཤུ་དཔེ་ཛ་དྲག་པོ་ཅིག་ག་སླེབས་བསྡད་ཤག་རེད་བ། ཨ་ནི་བརྙན་ཐུང་ག་རེ་ག་ཡིན་ལབ་ན་ཁྱོད་རང་ཚོ་ད་མཁྱེན་ཚར་ཡོད་ཀྱི་རེད་ཡ། ཐམ་ནེལ་གཟིགས་བྱས། ཨ་ནི་ག་རེ་ཟ་མང་པོ་ཅིག་གིས་ང་ལ་ཨིན་སི་ཊ་གྷ་རམ་ནང་མེ་སེ་ཇི་སླེབས་ཤག་ག་རེ་ཟ། ག་ལབ་ཀྱི་རེད། འབྲི་སྒྲོལ་མ་གིས་རིལ་ཤེར་བྱེད་ཀྱི་འདུག་ར། རིལ་ཤེར་བྱེད། ཨ་ནི་མང་པོ་ཅིག་གིས་ང་ལ་མང་པོ་དྲིས་འདུག་ང་ལན་གཅིག་ལ་རྒྱག་གཉིས་ལ་རྒྱག་ར། ད་ག་ཚོད་ལ་རྒྱག་བསྡད་ཡོད་མ་རེད། ངས་ལབ་ར། ཁོ་རང་ཚོ་པར་སོ་ནལ་འདི་རེད་ལབ། བེ་ཊལ་རེད་ར། ང་འདི་ལ་ཇུས་གཏོགས་བྱེད་དགོས་མེད་ལབ་ར། ད་ཁྱོད་རང་ཚོ་མང་པོ་ཅིག་གིས་དྲིས་ན་ཡང་ང་སྐད་བཏང་ར། ཨ་ནི་ཆོ་མེད་རྒྱུ་ང་ལ་ཀོན་ཊེན་ཊི་རག་ར། ད་འོ་འདི་རེད་ད། འོ་འདི་གཅིག་ཆགས་རེད་ད། ད་ང་ལ་ཀོན་ཊེན་ཊི་རག་དགོས་རྒྱུ་མཚན་གཅིག་ཤེས་དང་པོ་ཉིད་ལ་ཡོད། ཨ་ནི་གཉིས་པ་དེ་ག་རེ་ལབ་འདོད་བྱུང་སོང་ལབ་ན། འབྲི་སྒྲོལ་མ་ལ་སྔོན་མ་ངེད་ཀྱིས་ག་རེ་ལབ་ཡོད་ལབ་ན། འབྲི་སྒྲོལ་མ་དང་མུ་ཟར་གཉིས་འཁྲུག་པ་ཤོར་དོ། འོ་དེ་དུས་མུ་ཟར་གྱིས་ལའིབ་འགྲོ་བྱས་ང་ལ་གཅིག་ལབ་དོ། འོ་དེ་དུས་ངས་ཀི་ལེ་རི་ཕི་ཀེ་ཤན་བི་ཌིའོ་ནང་ག་རེ་ལབ་ཡོད་ལབ་ན། འབྲི་སྒྲོལ་མ་གིས་ང་ལ་ཕན་ཙག་ཙིག་གི་ཐོགས་མྱོང་། མོ་གིས་སི་ཊོ་རི་གཅིག་ཤེར་བྱེད་ཆོག་གི་མ་རེད་པས་ལབ་བྱས་རོ། ཨོ་སྐད་ཆ་དངོས་གནས་བཤད་ན་ཚར་ཚར་ད་བྱེ་མ་བཀབ་ཚར་རོ། ཨ་ནི་མོ་གིས་ཡང་འཐེན་བྱས་ཡོད། སྐད་ཆ་མང་པོ་འཐེན་ལའིབ་ལ་ཡང་རྫིག་རྫིག་རུ་བཤད་སོང་། འོ་དེ་གར་ངེད་ཀྱིས་ལན་རྒྱག་རེད་ད། འོ་དེ་རེད་མ་གཞི་ང་འབྲི་སྒྲོལ་མ་ལ་ཁ་ལོར་ད། འབྲི་སྒྲོལ་མ་ངེད་ཀྱིས་ཀོན་ཊོལ་བྱེད། འབྲི་སྒྲོལ་མ་ལ་དགའ། འབྲི་སྒྲོལ་མ་ལ་ཞེད། དེ་འདྲའི་རྩ་བ་ཉིད་ནས་མ་རེད་ད། ད་འདི་ངས་འགྲེལ་བཤད་རྒྱག་ས་ད་འདི་one and only རེད་ད་ལོ། One and only། ཨ་ནི་ཡང་སེ་ཡང་སེ་འགྲེལ་བཤད་རྒྱག་དགོས་ཁྱབ་ཀྱི་མ་རེད་ད། ད་ལྟ་ཨ་ནི་ཀུལ་ལས་སོ། ཨ་ནི་ཀུལ་དང་འབྲི་སྒྲོལ་མ་ཁོ་རང་གཉིས་བར་ལ་ད་ཨི་ཀུ་ཨེ་ཤན་འདུག་ར། ཨ་ནི་ཀུལ་གྱིས་འབྲི་སྒྲོལ་མ་གི་ནང་མི་ལ་ཊར་གེ་ཊི་བྱེད། ད་འདི་ཁྱོད་རང་གཉིས་ཀྱི་པར་སོ་ནལ་པོ་རོབ་ལེམ་རེད། ད་ཨ་ནི་ཀུལ་ལས་འདི་གདོང་པ་སྟོན་མ་ཐུབ་ནས་ཨ་ནི་འབྲི་སྒྲོལ་མ་ལ་ཨེ་ཊེག་བྱེད་དགོས་ར། ཨེ་ཊེག་བྱེད་དུས་ཨ་ནི་ག་རེ་ཟ། ད་ལྟ་ཁྱོད་རང་བྱེད་ཆོག་གི་རེད། འདི་བྱེད་ན་འགྲིག་གི་རེད། ད་འབྲི་སྒྲོལ་མ་ལ་བྱེད་ན་འགྲིག་གི་རེད། ཡིན་ནའི་ངའི་མིང་འདི་ད་ལྟ་ཁྱོད་མང་པོ་བེད་སྤྱོད་བྱེད་ཀྱི་འདུག་ར། ཁྱོད་རང་གི་མིམ་པེ་ཇི་ནང་ཁྱོད་རང་མང་པོ་བེད་སྤྱོད་བྱེད་ཀྱི་འདུག་འདི་ཁྱོད་རང་ཚོད་བཟུང་ལ་ལབ་ཡིན་ར། ཚོད་བཟུང་ལ། མི་གཞན་པ་སྐོར་ང་སྐད་བཤད་མེད་ར། ཁྱོད་རང་ཚོད་བཟུང་མ་ཤེས། ཨ་ནི་ཀུལ་ལས་དེ་ཡོད། ཁྱོད་རང་ངོ་སོ་བདེ་བོ་རེད་ར། འབྲི་སྒྲོལ་མ་ལ་ཁྱོད་རང་མ་དགའ་མཁན་ཅིག་ཨ་ནི་ད་ད་ལྟ་ང་དང་འབྲི་སྒྲོལ་མ་གཉིས་ཀ་ནེག་བྱེད་ཀྱི་འདུག་འོ་དེ་ངས་བརྙན་ཐུང་བཟོ་དགོས་རྒྱུ་མཚན་གཅིག་འོ་དེ་ཡིན་ད། འོ་དེ་ཁྱོད་རང་དེ་གཅིག་གཟབ་གཟབ་བྱེད། ཚོད་བཟུང་རོགས་བྱེད་ལབ་ར། ཁྱོད་རང་འབྲི་སྒྲོལ་མ་ཁྱོད་རང་ག་ཚོད་འཐེན་བརྡབ། འདི་ཁྱོད་རང་གཉིས་ཀྱི་འདིར་ད། ཁྱོད་རང་གཉིས་དཀའ་ངལ་རེད། ཨ་ནི་བར་ལ་ང་མ་བླུག་རོགས་བྱེད་ལབ་ཡིན་ད། འོ་འདིར་ད་ཁྱོད་རང་གི་ཁྲིད་ལས་ཟེར་བ། གཅིག་བྱེད་ར། གཅིག་ག་རེ་ལབ་འདོད་བྱུང་ཟེར་ན། དང་པོ་འབྲི་སྒྲོལ་མ་གི་རིལ་ཞིག་འདུག་འོ་འདི་ང་ལ་དང་པོ་བཏང་ཡིན་སུ་ལབ་ན། འདིར་ཊི་བེ་ཊན་ཚེ་རིང་། ཊི་བེ་ཊན་ཚེ་རིང་བཏང་རོགས། ངས་ག་ལབ་ཡོད་ལབ་ན། ང་སུ་གང་ཅིག་ལ་རྒྱབ་སྐྱོར་བྱེད་ཀྱི་མེད་ལབ་རོགས། འབྲི་སྒྲོལ་མ་ལ་རྒྱབ་སྐྱོར་བྱེད་ཀྱི་མེད། མུ་ཟར་ལ་རྒྱབ་སྐྱོར་བྱེད་ཀྱི་མེད་ལབ་རོགས། ཨ་ནི་ག་རེ་ཟ། ཨ་ཅག་ལ་ཡ་མ་བྱེད་ལབ། ཊི་བེ་ཊན་ཚེ་རིང་ལ་ཡ་མ་བྱེད། ཨེ་ནར་ཇི་ཝེ་སི་ཊི་རེད་ལབ་རོགས། ཁྱོད་རང་བརྙན་ཐུང་བཟོས་ལབ་འདི་ག་ལབ་ཡ། ཨ་ནི་ངས་འཇོག་ལབ་ལབ་རོགས། བརྙན་ཐུང་བཟོས་ལབ་རོགས། ཡིན་ད་ཡིན་ད་ལབ་རོགས། ཨ་ནི་ལྟ་ད་ཁྱོད་རང་ཚོ། ཨ་ནི་མོ་གིས་ག་ལབ་སོང་། ང་སྐྱག་པ་ལ་ལག་པ་འཆང་ཡ་མེད་ལབ་རོགས། ཨ་ནི་2 hours later, content རོགས། Of course བི་ཌིའོ་བཟོས་ཤག་མོ་རང་གིས་བཟོས་ཤག་ཨ་ནི་ཡག་པོ་རེད་རོགས། བི་ཌིའོ་བཟོས་ཡག་པོ་རེད་ད། དངོས་གནས་ཡག་པོ་རེད། ད་ག་ནང་བཞིན་ངེད་ཀྱིས་འབྲི་སྒྲོལ་མ་ལ་ཕོན་བཏང་ཡིན་རོགས། འབྲི་སྒྲོལ་མ་ལ་ཕོན་བཏང་ཡིན། ཁྱོད་རང་བི་ཌིའོ་མ་བཟོས་གོང་ལ་ངས་ཕོན་བཏང་ཡིན་རོགས། འབྲི་སྒྲོལ་མ་ལ་ཕོན་བཏང་ངས་ལབ་ཡིན། ཁྱོད་རང་ད་ལྟ་ཨེ་འདྲ་བྱེད་དགོས་འདུག་དཔེ་ནོར་རེད་ད་ལབ་རོགས། ང་ག་ཅིན་ཕོན་བཏང་ཡིན་ལབ་ན་ང་ལ་ནམ་བར་ཡོད་རོགས། ད་ག་ནང་བཞིན་མོ་ང་ཅོ་ཅོ་བརྩི་གི་རོགས། ངས་སྐད་ཆ་ག་རེ་བཤད་པ་དེ་མོ་གིས་ཉན་གི་རེད་རོགས། ངས་ལབ་ཡིན། ད་དེ་འདི་འདྲ་མ་བྱེད་ཨ་ལབ་ཡིན། འབྲི་སྒྲོལ་མ་ལ། བོད་དོན་སྐོར་ལ་སྐད་ཆ་ཨེ་འདྲ་མ་བཤད་ཨ། བོད་པ་སྐོར་ལ་སྐད་ཆ་འདྲ་མི་འདྲ་མ་བཤད་ཨ་ལབ་ནས་ཅོ་ཅོ་ལབ་ཡིན་ད། ཨ་ནི་མོ་རང་གིས་ཨོ་ཅོ་ཅོ་ང་ནོར་ཤག་ད་ང་ར་སི་བེད་ཁོ་ར་ར་སི་ད་མ་སི་ནོར་ཤག་ལབ། ཨེ་འདྲ་བྱས་ན་མི་སྣང་བ་འགྲུང་མ་རེད་ད་ལབ། ཨ་འདྲ་ལབ་རོགས། ཨ་ནི་མོ་གིས་མོ་རང་ནོར་འཁྲུལ་ཚང་མ་ཨེག་སེབ་བྱས་སོང་ཨ། སྐད་ཆ་རྫོགས་རེད་ད། ང་རང་གཉིས་བར་སྐད་ཆ་རྫོགས་རེད། ཨ་ནི་མོ་གིས་ཏག་ཏག་འོ་ར་དེ་བི་ཌིའོ་བླུགས་འདུག་ཨ་ཡ། མོ་རང་དགོངས་དག་ལབ་བྱས། ད་འདི་སྐད་ཆ་རྫོགས། ང་རང་གཉིས་བར་སྐད་ཆ་རྫོགས་ར། ཡིན་ནའི་ངས་ལབ་ཡིན་ར། ང་ཁ་ཤས་ཀྱིས་ག་རེ་ལབ་ཀྱི་འདུག་ཁྱོད་འབྲི་སྒྲོལ་མ་སྒང་ལ་སྐད་ཆ་བཤད་ཀྱི་མི་འདུག་ཨེ་འདྲ་མང་པོ་ཞིག་བྱེད་ཀྱི་འདུག་ར། ང་ད་ལྟ་ཡ་མོ་འགྲོ་ཡིན་ན་ཡ་དྲང་པོ་ཤོད། ཨི་ཟི་ཊར་གེ་ཊི་རེད། ཝི་ཀེ་སི་ཊར་གེ་ཊི་ད་བོད་པ་བཙན་བྱོལ་གྱི་ད་ཡུ་ཊུབ་ཀྱི་ད་འདི་ནང་ལ་སོ་སའི་ཊི་ལ་ཡོད་ར། བཙན་བྱོལ་བོད་མི་གི་ད་ཡུ་ཊུབ་སོ་སའི་ཊི་ནང་མོ་འགྲོ་དྲང་པོ་ཤོད་ར། ཨི་ཟི་ཡེ་སི་ཊར་གེ་ཊི་རེད་ད། མོ་ལ་ག་རེ་སྡུག་ཅག་ལབ་ནའི་ཁྱོད་རང་ཡ་བིའུ་རག་རེད། ཡག་པོ་ལབ་ནའི་བིའུ་རག་རེད་ར། ཨ་ནི་ཁྱོད་རང་ཚོ་མཁྱེན་པ་བྱེད་ར། ད་སྡུག་ཅག་ལབ་ན་ད་ད་ལྟ་དུས་ཚོད་ལ་སྡུག་ཅག་ལབ་ན་ད་ད་ལྟ་ད་མོ་ལོ་ཨེ་སི་ལོ་ལ་ཡོད་རེད་ར། ད་ལྟ་སྡུག་ཅག་ལབ་ན། Of course བིའུ་རག་ཡིན་ར། ཨ་ནི་བསམ་བློ་བཏང་ཁྱོད་རང་ཚོ། ད་འདི་གི་རྒྱལ་ཁབ་ལ་ཤ་ཞེན་དང་འདི་གཉིས་བར་ཁྱད་པར་ཡོད་རེད་ད། ཨོ་ཌི་ཡེན་སི་ཏོག་ཙམ་སྤྱང་པོ་བྱེད་ར། སྐུ་མཁྱེན་ཡ། ཨོ་ཌི་ཡེན་སི་དཔེ་འདི་འདུག་ཡ། ཨོ་ཌི་ཡེན་སི་དཔེ་ཁ་ལོ་རེད་ད། ཁྱོད་རང་ཚོ་དངོས་གནས་ཁོ་རང་ང་འདི་མཐོང་ར་ང་ད་ཁ་ལོ་ཐང་ཆད་ལོ་ར་ཁ་ལོ་རེད་ད། ཨ་ནི་ཁ་ལོ་སེམས་པ་སྐྱོ་ལོ་ར་གད་མོ་ཤོར་ལོ་ར་ཁ་ལོ་རེད་ད། ངའི་རི་ཨེག་ཤན་དངོས་གནས་ད་ག་རང་ཡིན་ད། འདི་གནད་དོན་ཞིག་ཏུ་གལ་ཆེན་པོ་རྩ་བ་ཉིད་ནས་མ་རེད་ར། ངེད་ཀྱིས་བོད་ལ་ཐི་རེ་ཊི་ལེན་མཁན། དངོས་གནས་སླེབས་ཀྱི་འདུག་ཨ། ད་ལྟ་སྔོན་མ་རྒྱ་མི་སོ་པ་བདེ་ཆེན་ཤཱཀ་ལབ་ཡ་འདུག་ད། སྡིག་པ་ར་ཛ་ལབ་ཡ་འདུག་ད། ད་ལྟ་དེ་ག་རེ་ཟེར། ད་ལྟ་ཡང་གཅིག་སླེབས་སོང་ཨོ་སི་ཀྲི་ལི་ཡ་ནས། དེ་འདྲ་ག་ལ་ང་ག་དུས་ན་མ་འདི་བྱེད་ཟེར་དང་ཤོས་ལེན་གྱི་འདུག་ཨ། འོ་ན་ཁྱོད་རང་ཚོ་ཧ་གོ་བ་བྱེད་རོགས་ཨ། ཨ་ནི། ལྐུགས་པ་འདྲ་བྱེད་ཀྱི་འདུག་མང་པོ་ཅིག་དཔེ་ལྐུགས་པ་འདྲ་བྱེད་ཀྱི་འདུག་དཀོན་མཆོག་གསུམ། Grow up, man, grow up. ཨ་ནི་འདྲེ་སྒྲོལ་མ་ལ་ཡ་བྱེད་བྱེད་ག་རེ་རག་ཡ་རེད། ད་དུང་ཡ་ཁྱོད་རང་ཚོ་བསམ་བློ་དངོས་གནས་བཏང་ཡས་ཡིན་ན་ད་ལྟ་རིལ་བཟོ་མཁན་དང་ཨ་ནི་ཀུ་ལེ་ཞིག་འདུག་མོ་གི་རིལ་བཟོས། ཨ་ནི་རིལ་དེ་ཝའི་རལ་འགྲོ་ཡས་ཀྱི་ལས་སླ་ཡོད་རེད་ད། རིལ་དེ་རིལ་གྱི་མེ་ནི་པུ་ལེཊ་བྱེད་ལས་སླ་ཡོད་རེད་ད། མི་གི་ཀླད་པ་འགུལ་སྐྱོད་བཏང་ཡས་ལས་སླ་ཡོད་རེད་ད། ཁྱོད་རང་ཚོ་ཡ་བོའི་ཀོཊ་བྱེད་ན། ཁྱོད་འདྲེ་སྒྲོལ་མ་བོའི་ཀོཊ་བྱེད་ན་ཁྱོད་རང་ཚོ་མར་ཛི་རེད། ཁྱོད་རང་ཚོ་འདོད་པ་རེད། ཡིན་ནའི་ཨ་ནི་ཀུལ་ཡང་བོའི་ཀོཊ་བྱེད་དགོས་རེད་ད། ཧ་གོ་ས། ཨ་ནི་ཀུལ་བོའི་ཀོཊ་བྱེད་ཡ་མེད་ན་ད་ལྟ་ཨ་ནི་ཀུལ་གྱི་འདྲེ་སྒྲོལ་མ་གི་བི་ཌིའོ་བཞག་རྒྱུ་ཞིག་དང་འོན་ཏེ་མ་འཐེན་དགོས་ཡོད་ལབ། འོན་ཏེ་ཁྱོད་རང་ཚོ་ཧ་གོ་བྱེད་ཨི་ཀུ་ལི་ཁོ་རང་གཉིས་གཅིག་པ་གཅིག་རྐྱང་རེད་ད། ད་ལྟ་འདྲེ་སྒྲོལ་མ་གི་བོད་དོན་སྐོར་སྡུག་ཅག་བཤད་དགོས་ཞིག་ད་འདི་དང་ཨ་ནི་ཀུལ་གྱི་རིལ་ཤེར་བྱེད་དགོས་ད་ཁོ་རང་གཉིས་ཀྱི་དངོས་གནས་བྱས་ན། ག་ལ་བར་ད། སྐྱོན་འདི་དོ། ཨ་ནི་ཀུལ་གྱི་མང་སྤྲད་དགོས་རེད་ད། བོད་པ་སྤྱི་ཚོགས་ནང་ཁྱོད་རང་ཚོ་ཀླད་པ་བེད་སྤྱོད་བྱེད་ཡ་ལབ་རྒྱུ་དེ་ཁེ་གི་རེད་ད། པག་ཀ་ཁེ་གི་རེད། ཡིན་ནའི་ཁྱོད་རང་ཚོ་ཀླད་པ་བེད་སྤྱོད་བྱེད་ཡ་རོ། ཁེ་དེ་སུས་བཟོས་འདུག་རིལ་སིས་བཟོས་འདུག་ག་ཅི་ན་མོ་ལའིབ་ད་ལྟ་མཁན་ཡོད་དགོས་རེད་མ་རེད། ཚང་མ་རིལ་སོང་རེད། རླུང་ལངས་དེ་ངས་རྐྱང་རྐྱང་ང་རང་འགྲོ་ཡིན་ན་ང་རླུང་ལངས་བཟང་པོ་ཉལ་ཡོད། ཨ་རྗེས་ལ་ངའི་སྐྱེ་དམན་ཡོད། སྐྱེ་དམན་ཏོ་བེད་ཁོར་རླུང་ལངས་ཁ་ཕྱིར་ལ་ས་མོ་ཁ་འགྲིག་ཡོད་མ་རེད་ས། ཨེ་འདྲ་ནི་ཨེ་འདྲ་སྐད་ཆ་བཤད་ཀྱི་འདུག་རོ། ཡིན་པ་ཡིན་ནའི་ད་རིལ་སི་ཡག་པོ་ཅིག་ཅེག་བྱེད་རོ། ཨ་ནི། ཚང་མ་མོ་ནང་མི་ག་ལ་རེད་ཤག་མོ་ནང་མི་ལ་སྡུག་ཅག་བྱེད་ད། མོ་ནང་མི་རྐང་པ་འཐེན་ད། དམིགས་ཡུལ་ཁོ་ར་འདྲེ་སྒྲོལ་མ་གཏོར་བཤིག་བཏང་ཡ་རེད་ཤག་ད་འདི་ང་ཁྱད་པར་ཁོ་ར་མི་འདུག་ད། དྲང་པོ་ཞུ། འདྲེ་སྒྲོལ་མ་གཏོར་བཤིག་བཏང་ནས་ད་ང་ཡ་ཡང་ཁྱོད་ཚོ་ལབ་ཀྱི་རོ། འདྲེ་སྒྲོལ་མ་ལ་རྒྱབ་སྐྱོར་སྤྲད་ཀྱི་འདུག་ལབ་ཀྱི་རོ། འདྲེ་སྒྲོལ་མ་ལ་ཁྱོད་རང་ཚོ་གཏོར་བཤིག་བཏང་ནས་ད་ཡ་འདི་གར་ས་འདི་གར་ས། ཁྲི་སྒང་ལ་བསྐྱོད་ན་བསྐྱོད། ང་ལ་ཁྱད་པར་སྤུ་ཙམ་མི་འདུག་ར། ཚང་མ་ཨོ་ཌི་ཡན་སི་རེད་ར། ད་ཨོ་ཌི་ཡན་སི་ངེད་ཀྱི་ག་ལ་ཡ་ལ་ན་སྐུ་མཁྱེན་གྲོངས་ཞི་རོགས་བྱེད་རོགས། ཨ་ནི་འདི་འདྲ་སྐད་ཆ་ཉག་ག་ཉོག་ག་ཆུང་ཆུང་ཀ་ཅ་ར་འདི་ཚོ་ལ་འདི་ཝེ་ལུ་མ་སྤྲད་རོགས་བྱེད། ཧ་གོ་སེ། འདི་བོད་པ་གི་ཅིག་ཨི་ཤུ་ག་རེ་སྐུ་མཁྱེན་མ་རེད་ད། གལ་ཆེན་པོ་ག་རེ་རྩ་བ་ཉིད་ནས་མ་རེད། མི་གད་མོ་བགད་ཀྱི་རེད་ད། དངོས་གནས་ཁོ་ར་ཕྱི་ལོགས་མི་ལྟ་དུས་ན་གད་མོ་བགད་ཀྱི་རེད་ད། བོད་པ་གི་ཅིག་ཁ་སང་ཉི་མ་རྒྱ་གར་ཅིག་གི་ལ་ནས་འགྲོ་སོང་བ། ཨོ། ད་ཤེས་ར་གི་དུས་ཚོད་ལ་ག་རེ་ལ། བོད་མི་དེ་ཚོ་དངོས་གནས་ཁོ་ར། མཱརཆ་པཱསི་འདི་ག་རེ་ཟ། མཱརཆ་པཱསི་ལ་10་མཱརཆ་ལ་ར་ཞེ་པོ་སྐད་འབོད་བརྒྱབ། དེ་ནས་འཇམ་ཐིང་ངེ་རེད་ཤག་ཡང་འདི་ག་དུས་ཚོད་ཨི་ཁོས་ག་ལ་བར་ད་ཨོ་ཀེ་ཤན་གཅིག་ལ་ཡང་སྐད་འབོད་བརྒྱབ། དེ་ནས་འཇམ་ཐིང་ངེ་ཁ་ཁུ་སིམ་བསྡད། བོད་དོན་སྐོར་ལ་མཁས་དབང་མི་འདུག་སྐུ་མཁྱེན་ཞུ་ཡང་སར་དེ་ཚོ་སློབ་སྦྱོང་ཡག་བྱེད་རོགས། སློབ་སྦྱོང་ཡག་བྱེད། བོད་དོན་སྐོར་ནེག་སི་ལེ་ཝེལ་སྐྱེལ་རོགས་བྱེད་ཡོད། གནས་ཚུལ་ད་ག་རང་རེད། ད་ལྟ་ཌ་ར་མ་འགྲོ་ལྟ་ཨེ་འདྲ་བྱས་ནས་མི་ཚེ་སྐྱེལ་ན་ག་རེ་སྐུ་མཁྱེན་ར་ཡ་རོ་ཡོད་མ་རེད་ད། སོ་སོ་དཀའ་ལས་རྒྱབ་བི་ཛི་ནེ་སི་བྱེད། ཨ་ནི་གཅིག་བྱེད་ཡོད། དེ་འདྲ་འགྲོ་ཉག་ག་ཉོག་གི་ཆ་ང་ཆུང་ངེ་ལ་ཨེ་འདྲ་ཡ་བྱེད་དེ་ན་ཁྱོད་རང་ཚོ་དངོས་གནས་ཁོ་རང་ཡོང་གི་མ་རེད་ད་ལོ། ཨ་ནི་བོད་པ་ཡིན་པ་དངོས་གནས་ཁོ་རང་ངོ་ཚ་བོ་ཆགས་ཀྱི་རེད་ད། འོན་ཏེ་ཁྱོད་རང་ཚོ་མཁྱེན་པ་བྱེད་ར། ད་ལྟ་འདི་གནས་ཚུལ་ཞིག་ཏུ་དངོས་གནས་ཁོ་རང་ངེད་ཀྱི་ཁ་ཐུག་ལ་ན་ཀ་ཅ་ར་རེད། གད་སྙིགས་རེད། འོན་ཏེ་ངའི་ལག་པ་ཆག་ཡོད་མ་རེད། གཞན་པ་འདི་ག་ལ་ང་ལག་པ་ཆག་ན་ང་ལ་ཁེ་བཟང་མ་གཏོགས་གྱོང་ཡོད་མ་རེད་ད། ཁྱོད་རང་ཚོ་ཧ་གོ་བ་བྱེད་མ་ཤེས། ང་ལ་ཀོན་ཊེན་ཊི་རེད། ངེད་ཀྱིས་གཅིག་འཐེན་ཚར་ན་ཨེ་པི་སོཌ་ཁོ་རང་བཟོ་གི་རེད་ད། འོན་ཏེ་ཁྱོད་རང་ཚོ་ཧ་གོ་བ་བྱེད་རོགས། འགྲོ་ཡོད་ན་ཡོད། མོ་ལ་སུ་གང་བྱེད་མ་རེད། མོ་ནང་མི་སྐྱོ་བོ་རེད། འདི་ཚང་མ་དངོས་སུ་དེ་ཧ་གོ་རོགས། ང་གིས་གལ་སྲིད་མོ་ལ་སྡུག་ཅག་ལབ་ན། ང་ལ་ཁེ་བཟང་མ་གཏོགས་གྱོང་རག་གི་རེད། ད་འདི་བསམ་བློ་བཏང་མང་པོ་ཅིག་ཁ་ཐུག་ཏུ་སྐད་ཆ་ཆོ་མེད་རྒྱུ་ཡ། འདྲེ་སྒྲོལ་མ་ལ་ཞེད་ཡིན་ས་རེད། འདྲེ་སྒྲོལ་མ་གི་བོའི་ཕྲེན་ཌི་ཁ་ཤས་དང་བོའི་ཕྲེན་ཌི་ལ་ཊེག་སྐོར་བྱེད་ཤི་རོགས། ད་འདི་ད་འདིར་ད། སྔོན་མ་ངེད་ཀྱི་བི་ཌིའོ་བཟོ་གི་རོགས། འདི་ཁོ་མོ་ལ་རྒྱབ་སྐྱོར་བྱེད་མཁན་འགྲོ་ཡིན་གྱི་རེད་ཡ། ད་ང་ཁྱད་པར་མི་འདུག་ད་ཁྱོད་རང་ཚོ་སུ་ལ་རྒྱབ་སྐྱོར་བྱེད་ན་བྱེད། ང་ཁྱད་པར་མི་འདུག་ད། ངེད་ཀྱིས་འདྲེ་སྒྲོལ་མ་ལ་ག་རེ་བྱས་ནས་འདི་བྱེད་སྐོར་ལ་བསླབ་བྱ་རྒྱབ་ཅིག་བྱེད་བརྗོད་ར། ངེད་ཀྱིས་མོ་ལ་སའིཌ་ལ་བསླབ་བྱ་རྒྱག་གི་ཡོད་ད། མི་ཚང་མ་གི་མིག་ལོག་ལྟ་ས་ལ་ང་ལ་མིག་ལོག་ལྟ་དགོས་ཁྱབ་ཀྱི་མ་རེད་ཡ། ངེད་ཀྱིས་མོ་ལ་མི་གཅིག་ད་བཙན་བྱོལ་ནང་ལ་ད་མི་གཅིག་ཡར་རྒྱས་འགྲོ་ན། ཡར་རྒྱས་ཞེ་པོ་འགྲོ་རོགས་ཡ་མ་རེད། ཚང་མ་གི་མིག་ལོག་ལྟ་ས་ལ་ང་མིག་ལོག་ལྟ་ན་ང་ཚང་མ་གཅིག་པ་ཆགས་སོང་ཨ་ནི། འོན་ཏེ་རེད་ད། ཨ་ནི་ཀོན་ཊེན་ཊི་མ་བཟོ་བའི་རྒྱུ་མཚན་ད་ག་རང་ཡིན་ད་ལོ། སྐུ་མཁྱེན། ཁྱོད་རང་ཚོ་མཁྱེན་པ་བྱེད། འདྲེ་སྒྲོལ་མ་ལ་ངེད་ཀྱིས་མང་པོ་ལབ་ཚར་ཡོད། ཨེ་འདྲས་མ་ལབ་རོགས་བྱེད་ལབ་ནས་ཡོད། བོད་པ་སྐོར་ལ་ཨེ་འདྲས་མ་ལབ། སེན་སི་ཊིབ་ཡོད་རེད་ལབ་ནས་ཡོད། མོ་ལ་ལབ་ཚར་ཡོད། མོ་རང་ཉན་ཡོད་མ་རེད། ཨ་ནི་ད་ག་ནང་བཞིན་མ་ཉན་ཙང་མོ་རང་གིས་ད་ད་ལྟ་འདི་གནས་སྟངས་འདི་འདྲས་ག་སླེབས་རོ། ཨ་ནི་འདྲེ་སྒྲོལ་མ་ཁྱོད་རང་ངའི་བརྙན་ཐུང་ལྟ་གི་ཡོད་ན། ད་གཟབ་གཟབ་བྱེད་ལ། ཁྱོད་རང་ཡོད། ཁྱོད་རང་འཁྲུག་པ་རྒྱག་ས། ཁྱོད་རང་རྣ་བ་མ་འགྲོ་ས། ཁྱོད་རང་གི་རྐང་པ་འཐེན་མཁན་མི་སུ་ཡོད་ན་ཁ་ཐུག་མིང་འབོད་ཤོག་ལོ། མིང་འབོད་ཤོག་བོད་པ་བོད་པ་ལབ་ན་འགྲིག་གི་མ་རེད་ད། དངོས་གནས་ཁོ་རང་ནེག་སི་ཊའིམ་ཁྱོད་རང་གིས་འདི་འདྲའི་ནོར་འཁྲུལ་བྱེད་ན། ཨ་ནི་དངོས་གནས་མ་རེད་ད། དངོས་གནས་ལབ་ཡ་རོ། ད་འདི་ཅོ་ཅོ་གི་ཝར་ནིང་རང་ཡིན་ད། འོན་ཏེ་ཁྱོད་རང་ཚོ་ཁྱོད་རང་མཁྱེན་པ་བྱེད་ཡ་ལོ། ཁྱོད་རང་ཧ་གོ་བ་བྱེད་ཡ། ཨ་ནི་འདི་ག་ལབ་ཀྱི་རེད། ད་ངེད་ཀྱིས་ད་གཙོ་བོ་འདི་མི་མང་ལ་ག་ལབ་དགོས་དྲན་སོང་ལ། ད་འདི་འདྲའི་ག་ལ་འདི་ཡ་མ་བྱེད་རོགས་བྱེད་རོགས། ད་ལྟ་དཔེ་ཆ་འདི་བེད་ཀ་ཅ་ར་ཡིན་འདྲ། ཨ་ནི་ཀུར་ལས་ད་ཨང་ཀལ་ཀུར་ལས་འདུག་ད། དེ་ཚོ་ཁོ་རང་ཚོ་འདི་མིག་གདོང་པ་ཡོད་མ་རེད། བློ་ཁོག་མེད་ནི་ད་འདི་བཟོ་རྒྱུ་ར། ཉི་མ་གཅིག་ཁྱོད་རང་ཚོ་ནང་མི་ག་ལིར་ད་ཁ་ཚ་ཉི་མ་འདི་ངེད་ཀྱི་འདི་ཨང་ཀལ་ཀུལ་གྱིས་མཐོང་སོང་ཨ། ལས་ཀ་ག་འདྲ་བྱས་སོང་ཨ། འདི་བེ་ལ་ཀུ་པི་ལ་རེབ་ཀེ་སི་བྱ་དུས། ངས་སོ་མོ་གི་པར་བེད་སྤྱོད་བྱས་ཡོད་རེད། ད་བསམ་བློ་བཏང་། སོ་མོ་ཁྱོ་ག་སོ་རེད། སོ་མོ་ཁྱོ་ག་པར་བེད་སྤྱོད་བྱས་ད་ག་ནང་བཞིན་ཊི་བེ་ཊན་ཚེ་རིང་གིས་བརྟག་དཔྱད་བྱས་མ་བྱས་ན་བླུགས་རེད། འོ་འདི་ཚང་མ་མཁྱེན་པ་བྱེད་མ་ཤེས། ཁྱོད་རང་ཚོ་ག་རེ་ཡིན་ན་བྲེལ་བ་འཚུབ་འཚུབ་ཨེ་འདྲ་མ་བྱེད་རོགས་བྱེད། ཡོད་རེད་ད། ལྷོད་ལྷོད་བྱས་ནས་ཌིག་ཊེ་ཊར་ཤིབ་ཀྱི་ལམ་ཁ་ལ་འགྲོ་ཡ་ཡོད་མ་རེད་ད། ཧ་གོ་སོང་། ད་ལྟ་འཛམ་གླིང་ཞིག་ཚོ་བེད་ཁོ་རང་དྲག་པོ་ཡོད་རེད། ཨོལ་རེ་ཌི་དྲག་པོ་རེད། ད་འདི་གནས་སྟངས་ཞིག་ཚོ། གཅིག་གི་སྡུག་ཅག་ལ་ར། གཉིས་ཀྱི་སྡུག་ཅག་ལ། གསུམ་གྱི་སྡུག་ཅག་ལ། བཞིའི་སྡུག་ཅག་ལ། ཨི་ཟི་ཡ། ཚང་མ། It's a win-win ཡ། ང་འདི་འདྲ་ལམ་ཁ་ལ་འགྲོ་ཡ་དགའ་བོ་མེད། དྲང་པོ་ཤོད་ར། འདི་འདྲ་ལམ་ཁ་ལ་འགྲོ་ཡ་དགའ་བོ་མེད། ཁྱོད་རང་ཚོ་ལས་རྒྱུ་འབྲས་ལི་ཡིར་ད། ལས་རྒྱུ་འབྲས་དངོས་གནས་ལི་ཡིར་ད། འོན་ཏེ་མཁྱེན་པ་བྱེད་རོགས། མོ་འདྲ་བོ་ལ་འདི་དཀོན་མཆོག་གསུམ། མོ་འདྲ་བོ་easy target, weak target། ངོ་ཚ། མོ་འདྲ་ནི་ཁ་ཐུག་ཐོན་ཤོག་ད། ཨ་ནི་face to face དེ། face to face དེ་དཀོན་མཆོག་གསུམ་ལ་ཡིན་རོགས། face to face དེ། འདི་ཌི་བེཊ་བྱེད་དགོས་མ་རེད། face to face debate བྱེད་དགོས། རྒྱབ་ནས་འདི་མིམ་པེཇ་དུ་བཟོས། ཨ་ནི་བུ་ཡ་རབས་ཀྱི་མིང་རྫས་ཀྱི་ཐབས་ཤེས་བྱས་བྱེད་ཐུབ་མ་རེད་ལོ། སྒང་ལ་གཟིགས་སྡོད་ར། ཧ་གོ་སོང་། སྒང་ལ་གཟིགས་སྡོད་རེད། ད་ག་ནང་བཞིན་ངས་ཀྱི་ཨོ་ཌི་ཡེན་སི་ཨེ་འདྲ་མེད་དྲན་གྱི་འདུག་དྲང་པོ་ཤོད་ར། ང་ལ་ཨོ་ཌི་ཡེན་སི་ཨེ་འདྲ་རྩ་བ་ཉིད་ནས་མེད་དྲན་གྱི་འདུག་དེ་འདྲ་འགྲོ་ཡ། ང་ལ་ཨེ་འདྲ་ཨོ་ཌི་ཡེན་སི་དགོས་ཡ་མི་འདུག་ཀ་ཅ་ར་འགྲོ་ཡ། ཨེ་འདྲ་ཀླད་པ་སྐྱོ་བོ་ཡ། ཀླད་པ་སྐྱོ་བོ་བསམ་བློ་ཅན་མ་བཏང་མཁན་ཡ། བསམ་བློ་ཅན་མ་བཏང་མཁན་ངས་ཀྱི་ག་རེ་ལབ་ན་ཡིད་ཆེས་ངེས་ཨེ་འདྲ་ང་དགོས་ཡ་མི་འདུག་དེ་འདྲའི་སྒང་ལ་སྐུ་མཁྱེན་ཝེ་ལུ་མ་སྤྲད་རོགས་བྱེད། དེ་འདི་ག་རེ་ཟ། འདི་གོང་མ་སྤྲད་རོགས་བྱེད་རོགས། དེ་འདྲའི་ད་ལྟ་སྐད་ཆ་ཞིག་ཏུ་འདི་ནེ་ཤ་ནལ་ཨི་ཤུ་ཁོ་རང་མ་རེད། གལ་ཆེན་པོ་ཁོ་རང་མ་རེད། གད་སྙིགས་གད་སྙིགས་རེད། མི་རྒན་མོ་ཞིག་ཡོད་རེད་ད། མི་རྒན་པ་དེ་ཚོ་རྒན་མོ་ཞིག་ཡོད་རེད་ད། གོ་ས་ལ་ཡོད་མ་རེད་ད། བེད་ཁོ་ར་ཙི་ཙི་རུ་ཁུམ་དེ་རོ། བྱེད་མ་གོ་ས་ལ་བེད་ཁོ་ར་དེ་སྤོབས་པ་ཐུ་འདི་འགྲོ་མ་ལ་སུ་ཞིག་རེད་ད་བསམ་བློ་བཏང་ད། Come on man། འདི་འགྲོ་མ་སུ་མོ་ལ་སུ་གང་ཅིག་ཡོད་མ་རེད། ངེད་ཀྱིས་མོ་ལ་སྡུག་ཅག་ལབ་ན་ཡོད། ང་མི་ཚེ་གང་ས་ལ་ཡོད་ཀོན་ཊེན་རེད་ད། ཡིན་ནའི་ང་འདི་མེད། མི་འདི་མེད་རེད་བ། འོན་ཏེ་ཁྱོད་རང་ཚོ་མཁྱེན་པ་བྱེད་དུ་ར། ཨ་ནི་འདི་འགྲོ་མ་ཁྱོད་རང་གི་ནོར་རེད་དུ་ར། སྐད་ཆ་བཤད་རྒྱུ་ནོར་རེད། ཨ་ནི་ཁྱོད་རང་ད་ག་ནང་བཞིན་དགོངས་དག་ལབ་རྒྱུ་བི་ཌི་ཡོ་བཟོས་ཤག་ར་བ། དགོངས་དག་ལབ་རྒྱུ་བི་ཌི་ཡོ་བཟོས་པ་གཞིར་བཟུང་གིས་ཁྱོད་རང་སྐུ་མཁྱེན་ཁ་དེ་ཡ་ད་བདག་པོ་རྒྱག་རོགས་བྱེད། འོན་ཏེ་ལབ་ཡ་ཡིན། བརྙན་ཐུང་ད་ག་ཙམ་ཚང་མ་ལ་ག་དེ་སེམས་པ་བཟང་པོ་བྱེད། ཕེབས་ཆོག་ལོ།